མི་མང་ལྷན་རྒྱས་ཚང་མ་ལ་ད་ལྟ་དེ་སུད་སི་དང་ལིག་ཏེན་སི་ཊན་གྱི་ངའི་རྩིས་ཁྲ་མདོར་བསྡུས་ཅིག་མར་ཞུས་ཞུ་བ་བྱེད་ཞུ། ཁ་ཅིག་ནས་ཡ་ཅིག་གང་ཚང་བཤད་བསྡད་པ་ན་ཅིག་མགོ་རྙོག་པོ་དང་འདུག་ཆགས་ཀྱི་འདུག་ཨ་ནི་དེ་སོང་ཙང་ད་ལྟ་ང་ཚོ་སྤྱི་བཏང་ཁོ་ར་དེ་རྩིས་ཞིབ་ད་གྲུབ་ཡོད་མ་རེད་དེ་ནས་ཕལ་ཆེར་90%་ད་ག་རང་གཏན་འཁེལ་རེད་བསམ་གྱི་འདུག་ཨ་ནི་མར་རྩིས་ཁྲ་དེ་མར་འཛིན་བདག་ཅིག་ལོ་གཉིས་ཀྱི་རྩིས་ཁྲ་ངས་འདུག་བཟོས་ཡོད། ཨ་ནི་ག་ད་ང་ཚོ་2013་ལོའི་གི་རྩིས་ཁྲ་དེ་མར་མགྱོགས་པོ་ཅིག་མར་ཞུས་ཆོག་ཅིག་ང་འདི་རེ་རེ་ཅིག་འདུག་མར་འགྲེལ་བཤད་རྒྱག་གི་མེད། ཨ་ནི་ག་ཚོད་བྱུང་བ་དང་ག་ཚོད་སོང་བ་དང་ཨ་ནི་ཁེ་ཕན་ག་རེ་བྱུང་གི་མེད་དེ་མར་ཁ་ཐུག་ཞུས་ཆོག་ཅིག་ཞུ་ཡིན། ཨ་ནི། ཉིས་སྟོང་། 2013་དང་14་ལོ་ལ་ང་ཚོས་ཕར་འགྲོ་སོང་ཕྱིན་པ་དེ་49,465.43་དུ་འགྲོ་བཞག་ཞུ་ཡ་ཡིན། ཨ་ནི་ཚུར་རག་བསྡད་པ་དེ་45190.16་དུ་རག་བཞག་ཞུ་ཡ་ཡིན། འདི་སོང་ཙང་ང་ཚོའི་འགྲོ་སོང་དེ་ཕར་མང་ང་ཕྱིན་བསྡད་རེད་ཞུ་ཡ་ཡིན། འདི་སོང་ཙང་2013་ལོ་དེ་ལ་ང་ཚོ་སྒོར་4275.25་དུ་ང་ཚོ་ཕར་ཕྱིན་བསྡད་རེད་ཞུ་ཡ་ཡིན། ཨ་ནི་གཅིག་དེ་རྒྱུ་མཚན་དེ་ག་རེ་ཆགས་ཡོད་ཞུ་ན་2013-12་ལོ་ལ་ང་ཚོ་ལ་ཁེ་ཕན་དེ་29885.91་ཡོད་རེད་ཞུ་ཡ་ཡིན། 2013་ལ་ཡ་དེ་དེ་ང་ཚོ་ཉུང་བ་དང་ཕར་སོང་འགྲོ་བ་རྒྱུ་མཚན་དེ་གཙོ་བོ་ག་རེ་ཆགས་དེ་ང་ཚོའི་ད་ཉིན་ལོ། ལོ་དང་པོ་དེ་ལ་ང་ཚོ་མ་རྩ་མེད་པ་སོང་ཙང་མི་མང་ཚང་མ་ནས་འདུག་སྒོར་མོ་ཆུང་ཆུང་ཆུང་བསྡུས་ནས་ང་ཚོ་20626་རག་བསྡད་ཡོད་རེད་ཞུ་2012་ལོ་ལ། 2013་ལོ་དེ་ལ་ང་ཚོ་ད་ལྟ་མི་མང་ནས་འདུག་ཞལ་འདེབས་སྒོར་མོ་10་དེ་ཞུས་ཡོད་མ་རེད། འདི་སོང་ཙང་ང་རང་ཚོ་སོ་སོ་ད་ལྟ་ད་བྱུང་ཁུངས་ཡོང་ཁུངས་ག་རེ་ལ་དཔག་པའི་འདི་གཞི་བཟུང་གི་འགྲོ་སོང་བཏང་ནས་ག་ད་ཅིག་འགྲོ་སོང་རྒྱབ་རྒྱབ་དེ་འདྲ་བྱུང་བཞག་ཞུ་ཡས་ཡིན། ཨ་ནི། ད་གཙོ་བོ་ཅིག་ང་ཚོ་གི་གང་ལྟར་ཅིག་དངུལ་ཡོང་ཁུངས་འདྲ་བོ་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན། འཁྲུངས་སྐར་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ད་འདི་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་རེད་ཞུ་ཡ་ཡིན་པ། ཨ་ནི། ད་ཉིན་ལོ་2013་ལོ་ལ་ང་ཚོ་འཁྲུངས་སྐར་ཉིན་མོ་དེ་ལ་ཚུར་ཡོང་བ་དེ་50151.10་དུ་སླེབས་བསྡད་ཤག་ཕར་འགྲོ་བ་དེ་27998.65་དུ་ཕྱིན་ནས་ང་ཚོ་ལ་ད་ཉིན་ལོ་འདྲ་བོ་ཆ་བཞག་པ་ཡིན་ན་22352.45་དུ་ང་ཚོ་ཁེ་ཕན་བྱུང་བ་རེད། འདི་གི་ད་ང་ཚོ་གི་མ་རྩ་ཤུགས་ཆེ་ཤོས་འདྲ་བོ་ཞིག་འདི་ནས་ཆགས་བསྡད་ཡོད་རེད་ཞུ་ཡིན། གཞན་པ་ཅིག་ཁ་ས་ནོ་བེལ་གཟེངས་རྟགས་ཉིན་མོ་ད་6000་ཙམ་ཞིག་འདུག་བྱུང་ཤག་ཞུ་ཡིན། ད་ནང་བཞིན་གྱི་དེ་རིང་དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ད་ཉིན་ལོ་ཨ་ནི་ག་ད་སྒོར་མོ་928་འདྲ་བོ་ཅིག་འདི་འདྲས་ང་ཚོ་བྱུང་འདུག་འདི་སོང་ཙང་ད་ང་ཚོ་ཡོང་ཁུངས་འདྲ་བོ་དེ་འདི་ཆགས་བསྡད་རེད། འདི་ལ་འདི་ནས་ང་ཚོ་གི་ད་ལྟ་ལས་འགུལ་ག་འདྲས་ཤིག་སྤེལ་བ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོའི་ཕ་གི་ཚོགས་ཁང་གི་འགྲོ་སོང་བཏང་ཡིན་ནའི་རེད། ཨ་ནི་ག་རེ་ཡིན་ནའི་འདི་ནས་འདུག་སྐབས་རྒྱག་པ་རེད་ཞུ་ཡ་ཡིན། འདི་སོང་ཙང་ད་ཉིན་ལོ་ང་ཚོ་འདི་ཕར་སོང་འདུག་འགྲོ་རེད་ཞུ་ཡ་ཡིན། ད་ལྟ་ཡ་ང་ཚོ་དངུལ་ཁང་ནང་ལ་དངུལ་ག་ཚོད་ཡོད་མེད་དེ་ཡ་གཅིག་མང་པོ་ཅིག་འདུག་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་རང་ཚོ་2013་ད་ལོ་རྩིས་སྡོམ་དུ་ཞིག་བརྒྱབ་པའི་སྒང་ལ་ད་སྤྱི་ཟླ་3་པའི་ཏ་རིག་31་2014་ལོ་ལ་ཨ་ནི་ང་ཚོ་དུ་རྩིས་འགོ་བརྒྱབ་པའི་སྒང་ལ་དངུལ་ངའི་ལག་པ་ལ་སྒོར་མོ་2025.15་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་གི་ད་ལྟ་སུད་སི་ལིག་ཏེན་སི་ཊན་གྱི་དངུལ་ཁང་ནང་ལ་སྒོར་མོ37412.97་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ཀ་ལ་ཅཀྲ་1985་གི་ད་དངུལ་ལྷག་བསྡད་པ་དེ་56128.41་ཡོད་རེད་ཞུ་ཡ་ཡིན། ག་ཡིན་ད་འདི་ཡང་འདི་ནང་ལ་དངུལ་ག་རེ་འགྲོ་གི་ཡོད་ཟེར་ན། ང་ཚོའི་ཆོས་ཕྱོགས་དང་འབྲེལ་བའི་ད་ལྟ་གང་ལྟར་ས་ག་ཟླ་བ་ཉིན་མོ་ནས་རེད། ག་རེ་གང་ལྟར་ཞལ་འདེབས་བྱུང་སོང་ཁ་ཐབས་ག་རེ་བྱུང་པ་བྱུང་ཡིན་སོང་ག་རེ་བྱུང་པ་ཚང་མ་ང་ཚོ་འདི་ན་འཁྱེར་བསྡད་ཡོད་རེད། འདི་མ་རྩ་འདི་ག་ལ་འདུག་ཞེས་ཡར་བཙལ་འགྲོ་དགོས་རེད། དང་ལོ་འགོ་ཚུགས་དུས་ང་ཚོ་ལ་52770.42་ཡོད་རེད། འདི་ག་ལ་ཚུར་དངུལ་སླེབས་བསྡད་པ་དེ་མང་བ་བྱུང་ནས་ད་ལྟ་56128.41་ཡོད་ཞུ་ཡ་ཡིན་པ། ཨ་ནི་དེ་ནས་ང་ཚོའི་སློབ་གྲྭའི་ད་ལྟ་དགོན་པ་ལགས་ཀྱི་ད་ ཁོ་རང་ཚོ་གི་སློབ་གྲྭའི་ལས་འགུལ་སྤེལ་དོན་དག་ཁོ་རང་ཚོ་གི་དངུལ་ཁང་དུ་ནང་ལ་དངུལ་ལོགས་ཀ་ཡོད་རེད་ཞུ་ཡ་ཡིན། སློབ་གྲྭ་ལ་དངུལ་ཁང་ནང་ལ་9315་དང་ཚེག་42་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་གི་ད་ལྟ་ཚོགས་ཁང་གི་ཆེད་དུ་ཕ་གི་ལ་ད་གཏའ་མ་བཞག་བཞག་པ་སྒོར་མོ་5550་དང་པེ་ཤ་80་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལོ་དམིགས་བསལ་གྱི་ད་ལོ་ལོ་ནས་ད་ང་ཚོའི་གི་ལས་འགུལ་བ་ལ་ད་གུ་རུ་འབུམ་ཚོགས་དེ་གོ་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན། ད་གུ་རུ་འབུམ་ཚོགས་གོ་སྒྲིག་ཞུ་བ་ནང་བཞིན་གྱི་མི་མང་ལྷན་རྒྱས་ནས་ཞལ་འདེབས་ཧ་ལས་པ་ཡག་པོ་གནང་སོང་ཞུ་ཡ་ཡིན། ད་ལྟ་ད་ངའི་གི་རྩིས་ཁྲ་དེ་བསྡུ་རྩིས་དེ། དུ་ས་མཇུག་སྡོམ་བྱེད་པའི་ཁ་ལ་དེ་དུས་འགྲོ་སོང་གང་ཡང་མེད། འདི་གཞུག་གུ་ལ་ཞལ་འདེབས་ད་དུང་མུ་མཐུད་ནས་སླེབས་བསྡད་ཡོད་རེད། ད་ག་ནང་བཞིན་འགྲོ་སོང་ཕྱིན་བསྡད་ཡོད་རེད། ཡིན་ནའི་སྤྱི་ཟླ་3་པའི་ཚེས་31་2014་ཉིན་མོ་དེ་ལ་ང་ཚོ་གུ་རུ་འབུམ་ཚོགས་ཀྱི་དངུལ་ཁང་དང་དུ་ལོགས་ཀ་ཕྱེ་ཡོད་རེད། འདི་ནང་ང་ཚོ་འབུམ་གཅིག་དང་སྟོང་ཕྲག་དྲུག་བདུན་བརྒྱ་དྲུག་དང་ཚེག་60་ཡོད་ཟེར་ཞུ་ཡ་ཡིན། ད་འདི་ང་ཚོ་དངུལ་ཁང་ནང་ཡོད་ད་ལྟ་དངུལ་ལྷག་ག་ཚོད་ཡོད་པ་དེ་ད་ག་རེ་དེ་ཡིན་ཞུ་ཡ་ཡིན་པ། འདི་ནས་སྔ་འདོན་ད་གལ་ཆེ་བ་སྔ་འདོན་གནང་བཞག་པ་ཅིག་སྟོང་ཕྲག་17500་ཅིག་ཡོད་ཞུ་ཡ་ཡིན། དེ་ག་པར་གནང་ཡོད་ཟེར་ན་ང་ཚོ་ཤེས་རིག་ལ་མ་གི་རྡ་རམ་ས་ལ་ཤེས་རིག་ལས་ཁུངས་ནང་དུ་གནང་བཞག་ཡོད་རེད། དེ་ད་ལྟ་དེ་སྔོན་ལ་མགོན་པོ་ལགས་ཀྱིས་གསལ་བཤད་གནང་པ་ནང་བཞིན་ད་ལྟ་བོད་ཡིག་སློབ་གྲྭའི་ཆེད་དུ་ད་ལྟ་DBT་གི་བརྒྱུད་ནས་ཕྲུ་གུ་ལ་དེ་སློབ་ཁྲིད་གནང་ཡ་དེ་དེ་འདྲའི་ཞིག་ལས་འགུལ་ད་ལྟ་སྤེལ་དང་སྤེལ་བཞིན་པ་རེད། དེའི་ཆེད་དུ་ད་ལྟ་ང་ཚོ་གི་ཕ་ནས་སྟོང་ཕྲག་17་ད་ལྟ་རྩིས་ཡིན་པ་སོང་ཙང་ད་ལྟ་ལས་ཀ་མཇུག་བསྡུས་མེད་པ་སོང་ཙང་འདི་ཕ་གི་ལ་པེ་ཤ་དངུལ་དེ་ཚང་ཕ་སྔ་འདོན་ནང་དུ་བཞག་བཞག་ཡོད་ཞུ་ཡིན། དེ་སྟོང་ཕྲག་17500་དུ་ཚུད་ཡོད་རེད་ཞུ་ཡ་ཡིན། འདི་ད་རྡོག་རྡོག་འདྲ་བོ་ཞིག་ད་ག་འདྲ་རྩིས་ཁྲ་དེ་གནས་སྟངས་ཨེ་འདྲ་འདྲ་བོ་ཅིག་ཡིན་ཞུ་ཡ་ཡིན། ད་ང་ཚོ་གི་སུད་སི་དང་ལིག་ཊེན་སི་ཊན་2013་གྱི་ལོ་དེ་14་དེ་ད་ལྟ་14་15་དེ་ད་ལྟ་མུ་མཐུད་འགྲོ་དང་འགྲོ་བཞིན་པ་རེད་ཞུ་ཡ་ཡིན། ངེད་ཀྱི་ད་མ་ད་ལྟ་ད་འགྲེལ་བཤད་ཞུ་བ་ད་ག་རང་ཡིན། ཐུགས་རྗེ་གནང་། མཁན་རིན་པོ་ཆེ་མཆོག་ཆོས་འཁོར་དགོན་གྱི་དགེ་འདུན་རྣམ་པ། དེ་ནས་ཚོགས་གཙོ་དང་ཚོགས་གཞོན། དེ་ནས་འཐུས་མི་རྒྱུན་ལས་དང་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། 2013་ལ་དཔྱ་ཁྲལ་ས་གནས་ག་ནས། ས་གནས་ཨར་གའོ་ནས་སྟོང་ཕྲག་16903་བྱུང་ཤག་སྦར་སལ་ནས་ཁྲི་གཅིག་དང་870། ས་གནས་བན་ནས་སུད་སྒོར་སྟོང་ཕྲག་29་དང་18་བྱུང་ཤག་ཕ་ལ་ཝིལ་ཚོགས་ཆུང་ནས་སྟོང་ཕྲག་13526། ཇི་ནི་ཝ་ནས་4292། གླ་རུས་ནས་སྟོང་ཕྲག་18825། ས་གནས་ཨོ་རྒྱན་ནས་སྟོང་ཕྲག་28349། ར་པར་སི་ཝིལ་དང་ཡོ་ན་ནས་སྟོང་ཕྲག་20869། ས་གནས་ཨུད་ཝིལ་ནས་སྒོར་མོ་2734། རི་ཀོན་ཚོགས་ཆུང་ནས་སྟོང་ཕྲག་30635། ས་གནས་རུ་ཏི་ནས་སྒོར་མོ་8942། ས་གནས་སོ་ལོ་ཐོན་ནས་8292། ས་གནས་སང་ག་ལ་ནས་སྟོང་ཕྲག་22་དང་3་བྱུང་ཤག་དེ་ནས་ཀན་ཏོན་ཏི་ཅི་ནོ་ནས་སྒོར་མོ་2773། ས་གནས་ཏུར་པིན་ཏཱན་ནས་5096། ཨུ་ཛ་ནག་ནས་སྒོར་མོ་6947། ཧྥོ་ཀོས་ཝིལ་ཚོགས་ཆུང་ནས་སྟོང་ཕྲག་12208་བྱུང་། སེ་ཏན་ཝེ་ཏིན་སི་ཝིལ་ནས་8406། ཝར་ཝིལ་ནས་སྒོར་མོ་2678། ཀན་ཏོན་ཙུག་ཚོགས་ཆུང་ནས་སྒོར་མོ་2277། ཛུ་རིག་ནས་སྟོང་ཕྲག་66,667། ས་གནས་ལང་ཝར་ནས་སྒོར་མོ་132600། ས་གནས་ལོ་སན་ནས་སྒོར་མོ་9702། ལི་ཇེ་སི་ཊན་ནས་སྒོར་མོ་5766། ས་གནས་ལུ་ཙན་ནས་18101། མིན་ཝི་ལིན་ཚོགས་ཆུང་ནས་14276། ཁྱོན་བསྡོམས་བྱས་སུད་སྒོར་སྒོར་མོ་30890913་བྱུང་ཤག་2013་ལོ་ལ། ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་ཚེ་མགོན་ལགས།